ཁྱད་པར་གྱི་ཡང་ཐུན་མོང་མ་ཡིན་པའི་གི་ཉམས་ལེན་ད་གནང་ཡག་གི་ཕྱག་རྒྱ་རྣམ་བཞི། སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་བླ་མ་དེ་ད་མཁས་པ་དང་གྲུབ་པ་ག་འདྲ་ཡིན་པ་ད་ང་ཚོས་འདུག་སེ་ལྟོས་དང་མཁྱེན་གྱི་རེད། བླ་མ་ག་ཚད་མཁས་པ་ཡིན་པ་དེ་གིས་སློབ་མར་ལྟ་ཡག་རེད། སློབ་མ་བསམ་གྱིས་མི་ཁྱབ་པ་ཅིག་ཏུ་འདོན་འོང་དུས་ག་ལ་བླ་མ་དེ་མཁས་པ་ཡིན་པའི་རྟགས་རེད། ཡིན་ན་འཇིག་རྟེན་གསུམ་མགོན་ག་གསུངས་འདུག་བ། འཇིག་རྟེན་གསུམ་མགོན་དང་འདྲ་འདྲ། སློབ་མ་འཇིག་རྟེན་གསུམ་མགོན་དང་འདྲ་འདྲ། སློབ་མ་13་གསུངས་འདུག་བ། འཇིག་རྟེན་གསུམ་མགོན་དང་ཁྱད་པར་མེད་པའི་གི་ནི་མཁས་པ་གྲུབ་པ་མཐར་ཕྱིན་སོང་བ་དེ་འདྲ་གི་ཡོངས་སུ་གྲགས་པ་སློབ་མ་13། འོ་ད་དེ་འདྲ་ཡོད་རེད། ང་འདྲ་མ་13། དཔེར་ན་སྤྱན་སྔ་ཤེར་འབྱུང་ད་ག་འདྲའི་ཐོག་གྲགས་འབྱུང་། དེ་ནས་གཉོས་རྒྱལ་བ་ལྷ་ནང་པ། དཔེར་ན་ད་དེབ་ཐེར་སྔོན་པོ་ནང་གསུངས་འདུག་བ། དེབ་ཐེར་སྔོན་པོ་ནང་གསུངས་ནས། སྤྱན་སྔ་གྲགས་པ་འབྱུང་གནས། ལོ་23་བར་དུ་འཇིག་རྟེན་གསུམ་མགོན་བསྟེན་པ་ཡིན་པ་རེད། བསྟེན་ནས་དེ་ནས་ད་འགྲོ་མགོན་ཕག་མོ་གྲུ་པའི་གདན་ས་དེ་འཇིག་རྟེན་གསུམ་མགོན་གྱི་འགན་དེ་ཡོད་པ་རེད། ད་ཡོད་དུས་གང་ལ་དེ་ནས་ཁོང་གི་སློབ་མ་རྣམས་ཀྱི་མཆོག་ཏུ་གྱུར་པ་སྤྱན་སྔ་གྲགས་པ་འབྱུང་གནས་དེ་ནས་ཁྲི་ལ་ཡར་བསྐོས་ནས། ད་དེ་རིང་ངས་དེ་ནས་ཁྱེད་རང་འགྲོ་མགོན་ཕག་མོ་གྲུ་པའི་གི་གདན་ས་དེའི་གི་སྐུ་ཚབ། འགྲོ་མགོན་ཕག་མོ་གྲུ་པའི་གི་རྒྱལ་ཚབ་ད་ཁྱེད་རང་བསྐོ་གི་ཡོད། ཁྲི་དེ་བརྒྱབ། དེ་བརྒྱབ་ནས་དེ་ནས་འཇིག་རྟེན་གསུམ་མགོན་བཀའ་གནང་འདུག་བ། དེ་སྔ་ཕན་ཆད་ཁྱེད་རང་ངའི་སློབ་མ་རེད། ང་ཁྱེད་རང་གི་བླ་མ་རེད། དེ་རིང་ཚུན་ཆད་ཁྱེད་རང་ངའི་བླ་མ་རེད། ང་ཁྱེད་རང་གི་སློབ་མ་ཡིན། འཇིག་རྟེན་གསུམ་མགོན་ཕྱག་འཚལ་དེ་གནང་འདུག་བ། བསྟན་པ་ལ་དེ་འདྲའི་ཤ་ཞེན་ཡོད་རེད། གུས་ཞབས་ཆེན་པོ་དེ་འདྲའི་ཡོད་རེད། དེ་ནས་འཁོར་ད་རྒྱ་ཆེན་པོ་ཁྲི་ཚོ་འདུས་འོང་དུས་གང་ལ་དེ་ནས་ད་ཡང་གཉོས་རྒྱལ་བ་ལྷ་ནང་པའི་གི་རྣམ་ཐར་ནང་འདུག་བ། ཁྲི་འཇིག་རྟེན་གསུམ་མགོན་ཁྲི་འདྲ་འདྲ་བཏབ་ནས། ཁྱེད་རང་བསྡད་དུས་ང་འདི་ཡིན་ཟེར་ཁྲི་འདྲ་འདྲ་བཏབ་ནས། ཁྱེད་རང་རྒྱ་གར་ནག་པོ་པའི་གི་སྐྱེ་བ་རེད། གྲུབ་ཆེན་ལུས་ངག་དྲི་གསུམ་ཟེར་བ། བདེ་མཆོག་གི་ལུས་ཁྱེད་རང་ནག་པོ་པའི་སྐྱེ་བ་རེད། ང་གཉིས་གཅིག་པ་རེད། དེ་འདྲའི་གི་ད་གཟེངས་བསྟོད་ནས། སློབ་མ་ཡིན་པ་ལ་ཡིན་པ་དེ་ཚོ་ཡང་ངོས་འཛིན་གཟེངས་བསྟོད། བསྟན་པ་ལ་བྱ་བ་བྱེད་པ་དེ་ནི་བསྔགས་པ་བྱས་ནས་དེ་འདྲ་གནང་རེད་བ། ད་དེ་འདྲ་བྱས་ནས་ཅིག་ད་གཉོས་མགར་ཆོས་གསུམ། གཉོས་རྒྱལ་བ་ལྷ་ནང་པ། མགར་ཆོས་སྡིངས་པ། པཎ་ཆེན་ཆོས་དབྱིངས། དེ་ནས་དཔལ་ལྡན་ལྕང་གླིང་པ། ད་དུང་འཇིག་རྟེན་གསུམ་མགོན་དང་འདྲ་འདྲ་ཡིན་པ་རེད། འོ་ད་དེ་འདྲའི་གི་དེ་ནི་ཅིག་ད་ལྟ་རྡོར་འཛིན། གངས་རི་གི་རྡོར་འཛིན་པཎ་ཆེན་འགོག་ཡ་སྒང་པ། ལབ་ཙེ་གི་རྡོར་འཛིན་དེ་ནི་ལབ་ཙེ་གི་རྡོར་འཛིན་བྱས། དེ་ནི་ཙཱ་རི་གི་རྡོར་འཛིན་རྡོར་འཛིན་མགོ་བོ་བྱས། པཎ་ཆེན་འགོག་ཡ་སྒང་པ། ད་དེ་བྱས་དེ་ནི་ལབ་ཙེ་རྡོར་འཛིན་བྱས། ཙཱ་རི་ད་རྡོར་འཛིན་གསུམ། ད་ཚོ་ཚང་མ་སློབ་མ་55525་སོ་སོ་སོ་བཏང་ནས། རེད་ད། ད་ཁྱེད་རང་ཚོ་ཁོང་ཚོ་ངའི་གི་ཚབ་ཡིན། ངས་བསྐོས་བཞག་ཡོད། ཁོ་ཚོ་ད་ཁྱེད་རང་ཚོ་གངས་རིར་རྒྱུག་གངས་རི་ལ་མཚམས་བསྡད་ཤོག་ལབ་ཙེ་རྒྱུག་ལབ་ཙེ་མཚམས་བསྡད། དེ་ནི་ཁྱེད་རང་ཚོ་ཙཱ་རིར་རྒྱུག་ཙཱ་རི་མཚམས་བསྡད་ཤོག་དེ་ཁོང་ཚོ་ངའི་ཚབ་ཡིན། ད་ང་དང་ཁྱད་མེད། བློ་གཏད་བཅོལ། སྒོམ་རྒྱབ་ཤོག་དེ་འདྲའི་བྱས་ནས་ད་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་དེ་འདྲ་གནང་འདུག་བ། ང་ཚོ་དེ་འདྲའི་ཅིག་གི་རྗེས་འཇུག་རེད། དེའི་རྗེས་འཇུག་ཡིན་དུས་གང་ལ་བླ་མ་ལ་དེ་འདྲའི་གི་གུས་པ་སྐྱེས་རེད་བ། ཆོས་དེ་འདྲའི་གི་ཟབ་པ་དེ་འདྲ་གནང་འདུག་ཅིག་བསྟན་པ་དང་སེམས་ཅན་གྱི་དོན་ཟེར་མཁན་དེ་འདྲ་རེད། འོ་བསམ་ནས་དེ་ནི་སངས་རྒྱས་ཀྱི་བསྟན་པ་འཛིན་པའི་སྐྱེས་བུ་ཟེར་མཁན་དེ་འདྲ་རེད་བསམ་པ་ཅིག་ང་ཚོ་དེའི་རྗེས་སུ་འགྲོ། ད་ག་ཚོད་ཐུབ་ཐུབ་ཅིག་བྱས་བསམ་པའི་གི་སེམས་ཤུགས་དེ་ཚོ་སྐྱེ་དགོས་འདུག་ཨ། དེ་སྐྱེ་ཐུབ་སོང་ན་ཕན་ཐོགས་སོ་སོ་ཐོགས་ཡོད་རེད་ད། དེ་ང་ཚོ་གི་ཆོས་ག་ཚད་བྱས་པ་ཡིན་ན་ཕན་ཐོགས་དེ་སོ་སོ་ཡོད་རེད་མ་གཏོགས་སུ་གང་གིས་ཁྱེར་འགྲོ་གི་མ་རེད། འདྲ་ཅིག་བྱེད་ཀྱི་ཡིན་བསམ་པའི་གི་སེམས་ལ་དམ་བཅའ་བཟུང་། དེ་ནས་རྣམ་ཐར་དེ་ཚོ་ཀློག་གསུང་དེ་ཚོ་ག་འདྲས་གསུངས་འདུག་དེ་ཚོ་མར་བཀའ་འབུམ་དེ་ཚོ་མར་ཀློག་ད་དུང་ཚོགས་མཆོད་དེ་ཚོ་དཔེ་ཡག་པོ་འདུག་བ། དཔེ་མཚོན་ན་ཚོགས་མཆོད་དྷརྨ་ཀཱ་ཡ་ཟེར་འདི་ད་སྟོང་མཆོད་ལྟ་ལོག་པ་ཚོ་འདུག་ཟེར་ད། བསམ་གྱིས་མི་ཁྱབ་པ་ཆོས་ཀྱི་སྙིང་པོ་ཚང་མ་ད་ལྟ་བ་ཡོད་རེད། བསླབ་པ་གསུམ་གྱི་སྙིང་པོ། རྟེན་འབྲེལ་གྱི་སྙིང་པོ། དཔེར་ན་འདུལ་བ་ཆ་བཞག་ད་ལྟ་སྡོམ་པ་གསུམ། སྡོམ་གསུམ་གནད་གཅིག་ཟེར་བ། སྡོམ་གསུམ་གནད་གཅིག་ལ་གཟིགས་དང་། ཕྱི་སྡོམ་གསུམ་གནད་གཅིག་རྟེན་ཅིང་འབྲེལ་བར་འབྱུང་བ། ཕྱི་སྡོམ་གསུམ་གནད་གཅིག་རྟེན་ཅིང་འབྲེལ་བར་འབྱུང་བ། ནང་སྡོམ་གསུམ་གནད་གཅིག་གསང་བ་སྡོམ་གསུམ་གནད་གཅིག་ཡང་གསང་སྡོམ་གསུམ་གནད་གཅིག་དེ་ཁོ་ན་ཉིད་སྡོམ་གསུམ་གནད་གཅིག་དེ་འདྲ་ཅིག་གསུང་མཁན་གྱི་མཁས་པ་ཡོད་མ་རེད་སུ་གང་། འདི་ཚོ་ཆོས་ཀྱི་འགྲོ་སྟངས་དེ་ག་དེ་དཔེ་སྡིག་སྤོང་དགེ་སྒྲུབ་བྱེད་སྟངས་དེ་ག་ཚང་མ་ཞེ་པོ་ཅིག་གནད་སྲོག་རྩ་ཅིག་གི་དེ་མར་བཏོན་ནས་དེ་ཡོད་རེད། འོ་ད་དེ་འདྲའི་ཐུགས་ལ་བཞག་ནས་ད་ལྟ་དེ་ཚོ་ཉམས་ལེན་བྱས་པ་ཚང་མ་ད་ལྟ་དེ་ད་ཕྱག་རྒྱ་རྣམ་པ་བཞི་གི་རྐྱལ་བ་ནས་བཏོན་འདུག་ག་ཕྱག་རྒྱ་ཆེན་པོའི་རྐྱལ་བ་ནས་ཟེར་དེའི་ནང་ལ། དེ་ཕྱག་རྒྱ་ཆེན་པོ་ཕྱག་རྒྱ་བཞི་དེའི་ནང་ནས་དེ་ཉམས་ལེན་དེ་ག་དེ་མ་ནོར་བ་མ་འཁྲུལ་བ། སངས་རྒྱས་ཀྱི་བསྟན་པ་ཐམས་ཅད་དེ་ནི་ཅིག་འགལ་འདུ་མེད་པ། ད་མཁས་པ་མང་པོ་ཅིག་སངས་རྒྱས་བསྟན་པ་འགལ་འདུ་བཟོ་གི་ཡོད་རེད། འདི་འདུལ་བ་ལ་གསུངས་བཞག་རེད། འདུལ་བ་ལ་བཀག་བཞག་རེད། བྱང་སེམས་ལ་གནང་བཞག་རེད། འགལ་འདུ་བཟོ། གསང་སྔགས་ལ་གནང་བཞག་རེད། གནང་བཀག་གི་འགྲོ་སྟངས་དེ་མ་ཤེས། གསང་སྔགས་སྡོམ་པ་ཞུས་པ་ཙམ་ཅིག་གིས་གནང་བཞག་པ་བཟོ་རེད་ཅིག་གསང་སྔགས་སྡོམ་པ་ཐོབ་ན་མ་ཐོབ་ན་ང་གསང་སྔགས་པ་ཡིན་ཟེར་བ་ཅིག་དེ་ནི་གསང་སྔགས་དེ་འདྲ་ང་ཚོ་ཆོག་གི་རེད་ཟེར་ཅིག་གསང་སྔགས་རྟོགས་པ་དེ་ག་པར་ཡོད་མེད་ཧ་གོ། འདུལ་བའི་གི་དེ་དང་འཕྲད་འདུལ་བའི་གི་ཉམས་ལེན་དེ་ནི་བྱང་ཆུབ་སེམས་དཔའི་ང་ཚོ་བྱང་ཆུབ་སེམས་དཔའ་ལ་རྫུན་བཤད་ཡ་གནང་བཞག་རེད། སེམས་ཅན་དོན་ལ་རྫུན་བཤད་ན་འགྲིག་གི་རེད། བྱང་ཆུབ་སེམས་དཔའི་སྐབས་སུ་རྐུ་མ་རྒྱག་ན་འགྲིག་གི་རེད། ག་ཚོད་གཞན་གྱི་སེར་སྣ་དེ་གའི་སྤང་དགོས་གོ་རེད། ང་ཚོ་རྐུ་མ་རྒྱག་ན་འགྲིག་གི་རེད། དེ་ལ་འདུག་བཤད་ནས། སེམས་ལ་སོ་སོའི་སེམས་ལ་དེ་ཉམས་ལེན་དེ་ག་ཚོད་ལོས་མེད་མ་ད་བྱས། སྡོམ་པ་དེ་ཐོབ་པ་ཙམ་གྱིས་དེ་ཆོག་པའི་བཟོ་ཅིག་སྣང་བ་བྱས་ནས་ད་འདུག་བྱེད་དེ་ག་དེ་ནི་ད་ཚང་མ་འཁྲུག་འགྲོ་གི་རེད། བསྟན་པ་དེ་ཉམས་འགྲོ་གི་རེད་ད། དེ་ཚོ་སྡོམ་པ་གསུམ་དེ་འགལ་འདུ་མེད་པ་སྡོམ་གསུམ་གནད་གཅིག་སུ་འདུལ་བ་ལ་ད་ང་ཚོ་སང་ཉིན་གསང་སྔགས་ནང་སླེབས་ཀྱི་རེད་བ། ལོ་རྗེས་མ་གསང་སྔགས་ཀྱི་དེ་ན་ཡོང་གི་ཡོད་རེད། སྔགས་ཀྱི་མི་དགེ་དགེ་བར་འགྱུར་ཀ་མེད། འདུལ་བ་མི་དགེ་སྔགས་སུ་དགེ་མི་འགྱུར། འགལ་འདུ་མེད་པ། སངས་རྒྱས་ཀྱི་ཆོས་ཐམས་ཅད་འགལ་འདུ་མེད་པ། གཞུང་ཐམས་ཅད་ག་རེ་གསུངས་པ་ཐམས་ཅད་ཉོན་མོངས་གཉེན་པོ་རེད། ཉོན་མོངས་གཉེན་པོ་དེ་དེ་ནས་ཆོས་ཀྱི་དབང་པོ་དེ་ཡར་ཡར་ཟབ་ཏུ་ཟབ་ཏུ་ཟབ་ཏུ་འགྲོ་དུས་གང་དེ་ནས་ཆོས་ཉམས་ལེན་བྱེད་ཡ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་དེ་ནས་དང་པོ་ཉོན་མོངས་རགས་པ་སྤང་། དེ་ལས་དེ་ནས་ཉོན་མོངས་དེ་ལས་ཕྲ་བ་སྤང་། ད་ག་ལེ་ག་ལེ་ག་ལེ་བྱས་མཐར་དེ་ནས་དག་པའི་ས་ལ་སླེབས་དུས་ག་ལ་ཉོན་མོངས་ཕྲ་ཞིང་ཕྲ་བ་སྤངས་ནས་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་ཡོད་རེད། མདོར་ན་སངས་རྒྱས་ཆོས་འགོ་དང་པོ་བཙུགས་དུས་ནས་སངས་མ་རྒྱས་བར་དུ་ལ་ཐམས་ཅད་ཉོན་མོངས་ཀྱི་གཉེན་པོ་རེད་མ་གཏོགས་ཅིག་ཉོན་མོངས་ཀྱི་གྲོགས་སུ་སོང་ཞེས་པའི་ཆོས་ཅི་ཡང་ཡོད་མ་རེད། འོ་དེ་འདྲའི་ཅིག་ང་ཚོ་གནད་འགག་དེ་ག་དེ་དགོངས་པ་བཞེས། དེ་ནས་དེ་འདྲའི་ཁ་ཚོན་ཁ་ཚོན་ང་ཚོ་སྐད་བྱུང་བ་ནང་བཞིན་གྱི་དེ་ནས་སོ་སོ་སེམས་བདེ་བ། དེ་ནས་སྤྱི་ཚོགས་བདེ་བ། ལུང་པ་ཐམས་ཅད་བདེ་བ། དེ་ནས་ནད་མུག་འཁྲུག་རྩོད་མེད་པ། ད་ཐུག་ཡོང་དགོས་པ་རེད་བ། ད་དེ་འདྲའི་འགྲོ་སྟངས་མ་ཤེས་པ་དེ་ཁྲིམས་བཟོས་ཁྲིམས་བཟོས་དུས་ཁྲིམས་དེ་རྙོག་དྲ་བར་དུ་དེ་ཕན་ཐོགས་མི་འདུག་བ། ཁྲིམས་མང་པོ་བཟོས། ཁྲིམས་སྲུང་སྟངས་མ་ཤེས། དེ་རྙོག་དྲ་ཆགས་འགྲོ་འདུག་བ། ད་ལྟ་འདི་སངས་རྒྱས་ཀྱིས་གསུངས་བཞག་པའི་ཁྲིམས་འདི་གང་ལ་འགྲོ་ཞེ་ན་དེ་ལ་ལྷག་དགོས་ཡོད་མ་རེད། མི་དགེ་བ་བཅུ་དེ་སྤང་། དགེ་བ་བཅུ་སྒྲུབ། དེ་དེའི་སྒང་ལ་དེ་ནི་ད་ལྟ་དགེ་བསྙེན་གྱི་སྡོམ་པ། དགེ་ཚུལ་གྱི་སྡོམ་པ། དགེ་སློང་གི་སྡོམ་པ། བྱང་ཆུབ་སེམས་དཔའི་གི་སྡོམ་པ་འདུག་བ། གསང་སྔགས་ཀྱི་སྡོམ་པ། དེ་ག་ཚང་མ་ཁྲིམས་རེད། རེད་བ། དེ་ཚུལ་ཁྲིམས་སུ་དེ་སངས་རྒྱས་གསུངས་བཞག་དེ་ཚུལ་བཞིན་དུ་སྲུང་ཤེས་པ། ཚུལ་བཞིན་དུ་ཟེར་ན་ཞིབ་པ། ཚུལ་བཞིན་དུ་ཟེར་དུས་གཤིས་སམ་བབས་ཟེར་དོན་དག་གཅིག་པ་རེད་འདུག་བ། ཇི་ལྟར་ཡིན་པ་དེ་ལྟ་བུའི་ཚུལ་དུ་གསུངས་བཞག་པ། འདི་དགེ་བ་རེད། འདི་སྒྲུབ་པོ་རེད། གང་སོང་དགེ་བའི་གི་རྒྱུ་དེ་བདེ་བ་རེད། འདི་མི་དགེ་བ་རེད། མི་དགེ་བ་དེ་སྤང་དགོས་འདུག་དེ་སྤངས་ན་སྡུག་བསྔལ་དང་བྲལ་གྱི་འདུག་ཚུལ་བཞིན་དུ་གསུངས་བཞག་པ། དེའི་གསུངས་བཞག་པའི་ཁྲིམས་དེ་སྲུང་བ་ང་ཚོ་གི་ཚུལ་ཁྲིམས་ཟེར་དེ་རེད་བ། འོ་ད་དེ་འདྲ་བྱས་ནས་སངས་རྒྱས་ས་ལ་འདུག་ང་ཚོ་འདུག་སེ་འགྲོ་ཡ་ཞིག་ཡོད་དུས་གང་ལ། འདི་ཚོ་ཆོས་ཟབ་པོ་མཐོང་ཚོ་ཁྱོད་ང་ཚོ་གང་ལྟར་ཀུན་རྫོབ་ཆོས་ཐམས་ཅད་རྩ་བྲལ་དུ་བཏང་འདུག་འདུག་བ། ང་ཚོ་ཚུལ་གསུམ་ཚང་བའི་གཏན་ཚིགས་བཀོད་དགོས་པ་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་གྱི་རེད་བ། སྒྲ་མི་རྟག་པ་ཡིན་ཏེ། བྱས་པའི་ཕྱིར་རྟགས་དེ་བཀོད་དགོས་པ་རེད་བ། ད་ཤེས་སོང་ན་ད་འགྲིག་ཚར་རེད། ད་ཉམས་ལེན་བྱེད་ཡ་རེད། ད་ཡང་བསྐྱར་རྩོད་པ་རྒྱག་ག་རེ་ཡོད་རེད། རེད་བ། སྒྲ་མི་རྟག་པ་ཡིན་པ་ཤེས་སོང་ན། དང་པོ་སྒྲ་མི་རྟག་པ་ཡིན་པ་མི་ཤེས་པ་བྱས། མི་ཤེས་པའི་སྐབས་ལ་རྟགས་ཚུལ་གསུམ་ཅིག་བཀོད། རེད་བ། སྒྲ་དེ་ཆོས་ཅན། རྩོད་གཞི་ཆོས་ཅན་སྒྲ་དེ་བྱས། རེད་བ། དེ་མི་རྟག་པ་རེད། རེད་བ། སྒྲ་ཆོས་ཅན་མི་རྟག་སྟེ། མི་རྟག་པ་རེད། མི་རྟག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་བྱས་པའི་ཕྱིར། རྟགས་དེ་བཀོད། འོ་ད་སྒྲ་མི་རྟག་པ་རེད་ཤག་ད་ཧ་གོ་སོང་ན་ད་ག་རེ་བྱེད་དགོས་རེད། ཡང་བསྐྱར་རྩོད་པ་རྒྱག་ག་རེ་ཡོད་རེད་ད། ད་མི་རྟག་པ་སྒོམ་དགོས་རེད། སྒོམ་རྒྱུ་དེ་རེད། ད་ཡང་བསྐྱར་རྩོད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 ་དེ་ནས་དཔེར་ན་དེ་ནས་ཁྱོད་ཀྱིས་དེ་ནས་ཅི་དེ་ནས་ཀ་བ་དེ་ཅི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 ་དེ་ནས་ཀ་བ་དེ་དེ་ཚོ་ད་བུམ་པ་དེ་ཅི་ཅི་ཡང་ཅི་མང་པོ་ཅིག་དེ་ནས་རྩོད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 ་ག་ཚོད་ཁྲག་རུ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 ་ཕྱིན། མི་རྟག་པ་དེ་མཁྲེགས་པོ་ཅིག་བཟོས་བཞག་ད། ད་དེ་ཆོས་ག་རེ་དང་མི་འདུག་བ། ད་ཆོས་ཐམས་ཅད་འདུག་ཅེས་ཁོ་ཚོ་ཚད་མ་སྦྱང་ཡ་དེ་གནད་འགག་འདུག་བྱས་ནས་རེད་བ། འདུག་བྱས་དེ་ཉམས་ལེན་བྱེད་ཐུབ་སོང་ན་ད་འགྲིག་ཚར་རེད། འོ་དེ་འདྲའི་ཐུགས་ལ་བཞག་ནས་རེད་བ། རེད་དོ་རེད་མོ། ད་ངས་ད་ངས་ཀྱི་བསམ་འཆར་ཞུ་གི་ཡོད་རེད། ངས་ཤེས་ཀྱི་ཡོད་མ་རེད། ཡིན་ན་ཅིག་ལྷག་བསམ་བྱས་ནས་ཅིག་ང་ཚོ་ཐམས་ཅད་ཆོས་གྲོགས་རེད། རེད་བ། ཆོས་གྲོགས་བྱེད་དུས་གང་ལ་ཅིག་ལྷག་བསམ་རེ་བྱས། ག་གེ་དོན་མི་དེ་མཁན་རིན་པོ་ཆེ་རྣམ་པ་ཚོ་ང་ལས་ཞེ་དྲག་མཁས་ཀྱི་རེད། འོ་དོ་ཡོད་བཞུགས་བསྡད་ཡོད་རེད། ཡིན་ན་ད་ད་རེས་ཅིག་བཤད་རོགས་ཟེར་གང་ལ་ད་ང་རེ་ལྷག་བསམ་བྱས་ཅིག་ཞུ་གི་ཡོད་རེད། ཡིན་ཙང་དེ་ཐུགས་ལ་བཞག་འདུག་བྱས། འོ་དེ་འདྲའི་ཆེད་དུ་ག་ད་ང་ཚོ་འདི་དེ་རེད་དེ། ད་དེ་རིང་ཕྱག་རྒྱ་བཞི། ཕྱག་རྒྱ་བཞི་གི་ཉི་མ་གཉིས་པ་དེ་རེད། ད་ཆོས་བསམ་གྱིས་མི་ཁྱབ་པ་རྩ་ཆེན་པོ་ཅིག་ད་ཁ་སང་ང་ཚོ་ཧྲོབ་ཧྲོབ་ཏུ་ཕྱིན་སོང་ཨ། ད་ངས་འདི་ཡག་པོ་བཤད་ཐུབ་ཀྱི་ཡོད་མ་རེད་ད། ཁྱེད་རང་ཚོ་ཡང་ནས་ཡང་དུ་སྦྱོང་བརྡར་བྱེད་དགོས་རེད། མཁན་རིན་པོ་ཆེ་རྣམ་པ་ཚོ་ལ་ཞུས། ཡང་ནས་ཡང་དུ་སྦྱོང་བརྡར་བྱས། གནད་འགག་དེ་ག་པར་རེད་འདུག་ཟེར་བ། ཕྱག་རྒྱ་བཞིའི་ནང་འདུས་ནས་ཉམས་ལེན་བྱེད་ཡ་དེ་གནད་འགག་དེ་ག་རེ་རེད་འདུག་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་འདུག་ཕར་ཕྱིན་ཕྱག་རྒྱ་རྣམ་བཞི་ཡིན། བུ་བསོད་ནམས་འབད་རྩོལ་མི་བཞག་འཚལ། ཕར་ཕྱིན་ཕྱག་རྒྱ་རྣམ་བཞི་ཡིན་པའི་རྒྱུ་མཚན་དེ་ག་རེ་རེད། དེ་ལ་བརྟེན་ནས་བསོད་ནམས་འབད་རྩོལ་མི་བཞག་པའི་རྒྱུ་མཚན་དེ་ག་རེ་རེད། འོ་དེ་འདྲ་ཅིག་དེ་ནི་ད་ལྟ་ཞུས་པ་ནང་བཞིན། ཡང་ནས་ཡང་དུ་ཤེས་པར་བྱེད། གོམས་འདྲིས་བྱེད། དེ་ནས་ཉམས་ལེན་བྱེད། འོ་ད་འདུག་སེ་ད་འགྲོ་ཡ་དེ་གལ་ཆེན་པོ་རེད། དེ་ཁ་སང་ང་ཚོ་འདུལ་བ་ཕྱིར་ད།